དེ་རིང་འདིར་ཕེབས་པའི་གི་གནད་ཡོད་མི་སྣ་རྣམ་པ་དང་། བོད་རིགས་སྤུན་ཟླ་ཡོངས་ལ་ཡ་གུས་པས་དེ་རིང་དགའ་སྐྱོ་ཟུང་འབྲེལ་གྱི་ཐོག་ནས་བོད་ཀྱི་མི་རབས་གསར་པའི་མཚན་ཐོག་ནས་རྣམ་པ་ཚོ་ལ་ཡ་འཚམས་འདྲི་ཞུ་གི་ཡོད། དགའ་དགོས་ཡག་གི་གནད་དོན་དེ། ང་ཚོའི་མི་རིགས་ཀྱི་གནད་དོན་དེ་ད་ནི་ཡང་མ་ཤི་བར་གསོན་པོ་གནས་ཡོད་པ་དེ། དེ་རིང་འདི་ན་ཡིན་ན་ཡང་ར་འཕྲོད་གསལ་པོ་ཐོབ་ཡོད་པའི་ཐོག་ནས་དགའ་དགོས་པའི་གནས་ཚུལ་ཞིག་འདུག་སྡུག་དགོས་པའི་གནས་ཚུལ་དེ། ང་ཚོའི་རྒྱལ་ཁབ་ཀྱི་གནས་སྟངས་དང་མི་རིགས་འདིའི་གནས་སྟངས་ད་དུང་ཡིན་ན་ཐག་གཅོད་བྱས་མེད་པའི་ཆ་ནས་དགའ་སྐྱོ་ཟུང་འབྲེལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་རིང་གི་ཉིན་མོ་དེ་ནི་སྤྱི་ལོ་1959་ཟླ་བ་3་པའི་ཚེས་10་ནི། རྒྱ་ནག་གུང་ཁྲན་ཏང་གིས་ཧམ་སེམས་ཀྱི་སྲིད་ཇུས་བསྟེན་ནས། བོད་མི་རིགས་ལ་ཡ་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་གཏོང་བ་དང་། བོད་མིའི་བཙན་གནོན་བྱས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིན་ན་ཡང་སྐུ་བཀྲོངས་ཡག་གི་ལྐོག་ཇུས་ངན་ཇུས་མངོན་སུམ་འཛེམ་མེད་ཀྱིས་སྤེལ་བའི་ཉིན་མོ་དེ་ལ་ཡ། བོད་པ་ཚོས་ཀྱིས་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས། སོ་སོའི་དབུ་ཁྲིད་དང་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ། ཡར་ལངས་བརྒྱབ་པའི་གི་ཉིན་མོ་དེ་དེ་རིང་ཆགས་བསྡད་ཡོད་རེད། དེ་རིང་གི་ཉིན་མོ་དེ་ནི་ང་ཚོའི་ཕ་མེས་ཀྱི་དུར་ས་ཟེར་ན་རེད། བོད་རྒྱལ་ཁབ་ཀྱི་རྒྱལ་ས་ཟེར་ན་རེད། ལྷ་ས་ལ་ཡ་ཁྲག་གི་འཁོར་ལོ་བསྐོར་བའི་ཉིན་མོ་ཅིག་ཆགས་བསྡད་ཡོད། དེ་རིང་གི་དུས་ཚོད་དེ་ནི་བོད་མི་རིགས་འདི་གི་དགྲ་བོ་རྒྱ་དམར་ལ་ཁ་གཏད་བཅག་པའི་གི་ཉིན་མོ་དེ་ཆགས་བསྡད་ཡོད། སོ་སོས་སོ་སོ་ལ་ཡ་སྤོབས་པ་བྱས་ནས། སོ་སོའི་གཞུང་དང་དབུ་ཁྲིད་ལ་ཡང་འགན་འཁུར་བྱས་པའི་མི་མང་རང་བཞིན་ལྡན་པའི་གི་གྱེན་ལངས་བྱས་པའི་ཉིན་མོ་དེ་ཆགས་བསྡད་ཡོད། དེ་དུས་ནམ་ཡང་ང་ཚོས་བརྗེད་ཐབས་མེད་པ་ཞིག་ཡིན། བོད་མིའི་རང་དབང་འཐབ་རྩོད་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་བཅས་པ་བློས་གཏོང་བའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་གང་བྱུང་ཡོད་པ་ཐམས་ཅད་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ཤུལ་ལུས་ནང་མི་ལྷན་རྒྱས་ལ་ཡང་སེམས་ཁོང་རུས་པའི་གཏིང་ནས། སེམས་ཁོང་རུས་པའི་གཏིང་ནས་གདུང་སེམས་མཉམ་སྐྱེད་དང་། དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོའི་བློས་གཏོང་དང་སྤོབས་པ་ལ་ཡ། ཡར་མ་མཆོངས་ན་མར་མི་ལངས་པའི་ཆོད་སེམས་བརྟན་པོ་དེ་ང་ཚོ་ལ་ཡོད་ཟེར་ནས་ཞུ་ཡ་ཡིན། བོད་མི་རྣམས་ཀྱི་སེམས་ནང་ལ་ཡ་བཟོད་ཐབས་མེད་པའི་གནད་དོན་ཅིག་ག་རེ་རེད་ཟེར་ན། རྒྱ་ནག་སྲིད་གཞུང་གིས་བོད་རིགས་སྤུན་ཟླ་མང་པོ་དམར་གསོད་བཏང་ཡོད་རེད། དེ་རིང་འདིར་ཕེབས་པའི་གི་བོད་རིགས་ཚོ་ཡིན་ན་ཡང་སོ་སོའི་ཕ་མེས་ཡང་མེས་གང་རུང་བ་ཅིག་དགྲ་བོ་རྒྱ་དམར་གྱི་ལག་ལ་ཡང་མ་ཤི་བ་མེད་བསྡད་པའི་གི་གནས་སྟངས་ཤིག་ཆགས་བསྡད་ཡོད། དེ་དུས་ནམ་ཡང་ང་ཚོས་བརྗེད་ཐབས་མེད། གཞན་གནས་ཚུལ་བོད་པ་ཚོས་བཟོད་ཐབས་མེད་པའི་གི་གནས་ཚུལ་ཅིག་དགྲ་བོ་རྒྱ་དམར་གྱིས་བོད་པ་བཙན་བཟུང་བྱས་ནས་མི་ལོ་60་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ། ཁ་ནང་གི་མཆིལ་མ་སྐམ་རག་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡང་མཚན་སྨད་དང་ཟུར་ཟ་ཞུས་པའི་གནད་དོན་དེ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ན། བཅའ་ཁྲིམས་རིན་པོ་ཆེ་ནང་འཁོད་བསྡད་པ་གཞིར་བཟུང་བོད་དང་བོད་མི་ཡོངས་ཀྱི་མགོན་སྐྱབས་དང་མཚོན་རྟགས། བོད་རྒྱལ་ཁབ་ཀྱི་མགྲིན་ཚབ་པ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དགྲ་བོ་རྒྱ་དམར་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རྒྱུ་ཞུ་ཡ་དེ་མཚམས་འཇོག་ཞུ་དགོས་ཡོད། ཁ་སང་ཉེ་ཆར་ཡང་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་གིས་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུས་པ་རེད། རྒྱལ་བ་རིན་པོ་ཆེ་དེ་ཅིག་མི་མང་ལ་ཡང་ངོ་རྒོལ་གཏོང་མཁན་ཡིན་མདོག་མདོག་གི་སྐད་ཆ་བཤད་ཡོད་རེད། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ལ་ཕེབས་པ་ཡིན་ན་མི་མང་ཁྲི་ཚོ་མང་པོའི་གི་དགའ་ཞེན་དང་། མི་མང་ཁྲི་ཚོ་མང་པོ་འདུ་འཛོམས་བྱེད་ཀྱི་ཡོད་རེད། མ་བསྐུལ་དང་བླངས་ཀྱི་ཐོག་ནས་འདུ་འཛོམས་བྱེད་ཀྱི་ཡོད་རེད། མི་རྒྱུ་ཟོག་གསུམ་ཐོག་ནས་འདུ་འཛོམས་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་མགོ་སྐོར་བཏང་ནས་འདུ་འཛོམས་བྱེད་ཀྱི་ཡོད་མ་རེད། ཞི་ཅིན་ཕིང་སུད་སིར་སླེབས་པ་ནང་བཞིན་བྱས་ནས། སྒོར་མོ་250་སྤྲད་ནས་ཞི་ཅིན་ཕིང་སུ་ཧ་ཤོག་ལབ་ནས་ལྐོག་གཡོ་ངན་ཇུས་འཐེན་པའི་གི་གནད་དོན་དེ་འདྲ་མ་རེད། རྒྱལ་བ་རིན་པོ་ཆེ་དེ་ས་ཕྱོགས་གང་ལ་ཕེབས་པ། འཛམ་གླིང་མི་མང་འདི་གི་དབུ་ཁྲིད་ཡིན་པའི་ཆ་ནས་ཁོང་གི་དགོངས་གཞི་རླབས་ཆེན་དེ་དག་འཛམ་གླིང་འདི་གི་མདུན་ལམ་ལ་ཡང་ཕན་ཐོགས་ཡོད་པའི་ཆ་ནས་འདུ་འཛོམས་བྱེད་ཀྱི་ཡོད་རེད། དེ་འདྲའི་གི་སྐྱག་རྫུན་དང་འཁྱོག་བཤད་ལོག་བཤད་བྱེད་ཡ་དེ་ག་དུས་ཡིན་ན་མཚམས་འཇོག་བྱེད་དགོས་ཡོད། བོད་མི་མང་གིས་རྒྱ་ནག་དམར་གཞུང་གིས་དེ་མཚམས་འཇོག་ཅིག་མ་བྱས་ཀྱི་བར་དུ་བོད་མི་མང་གི་དཀའ་རྙོག་དེ་སེལ་ཐབས་མེད་པའི་གི་གནད་དོན་གཅིག་དང་། བོད་མི་མང་ལ་ཡང་སྐད་ཆ་གང་ཡང་བཤད་ཡ་མེད་པའི་གི་གནད་དོན་གཅིག་ཡིན་ཟེར་ཞུ་ཡ་ཡིན། རྒྱུ་མཚན་དེ་དག་གི་དབང་གིས་བཙོན་འོག་ལ་ཡང་བོད་པ་མང་པོ་ཅིག་འདས་པ་རེད། བོད་ཕྱི་ནང་གཉིས་ཀ་ནས་མི་150་གིས་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་སྐུ་ལུས་མེ་མཆོད་ཕུལ་བའི་གནད་དོན་ཡང་བྱུང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། དེ་ཚོ་ཡོངས་རྫོགས་ལ་ལྟ་བྱས་ནས། བོད་ཀྱི་གནད་དོན་འདི་ལྟ་ནས་རྒྱ་ནག་དམར་གཞུང་གིས་བོད་ཀྱི་ཐོག་ལ་ཡ་དྲག་གནོན་མཚམས་མ་ཆད་པ་བྱས་པའི་གི་བརྒྱུད་རིམ་དེ་ཚོ་ལ་ལྟ་བ་ཡིན་ན། བོད་ཀྱི་གནད་དོན་གྱི་སེལ་ཡག་གི་ཅིག་ ཡག་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་། འཛམ་གླིང་གོ་ལ་འདིའི་འགྱུར་ལྡོག་འགྲོ་བསྡད་པའི་སྐབས་ཅིག་ལ་རེད། རྒྱ་ནག་གུང་ཁྲན་ཏང་ག་འདྲ་ཡིན་པ་ཡིན་ན་འཛམ་གླིང་འདི་གི་ཆ་ཤས་ཅིག་རེད། དེ་འདྲ་ཡིན་པ་ཡིན་དུས། འཛམ་གླིང་འདི་འགྱུར་བ་འགྲོ་ཡོང་དུས་རྒྱ་ནག་མི་མང་མི་འདོད་བཞིན་དུ་འགྱུར་བ་འགྲོ་གི་རེད། རང་དབང་དང་དྲང་བདེན་གྱི་ལམ་ལ་ཡ་མི་འདོད་བཞིན་དུ་འགྲོ་གི་རེད། དེ་རིང་གི་ཉིན་མོ་འདི་ཤར་བ་དེ་ང་ཚོ་ཚང་མས་ཀྱི་ཐུན་མོང་གི་རེ་བ་རེད་ལ་འགྲུབ་ལ་ངེས་པ་ཅིག་རེད་ཟེར་ནས་ཞུ་ཡ་ཡིན། གསལ་བཤད་ཞུ་ཡ་ཡིན། དེ་འདྲ་གི་བདེན་པའི་ནུས་སྟོབས་སེལ་ཡ་ལ་ཡ་ལོ་ནས་ལོ་བསྟུན་དགོས་ཡ་ཅིག་དང་ནི། ཅིག་མགྱོགས་པོ་བྱས་ནས་སེལ་མ་ཐུབ་ཡ་ཞིག་གནད་དོན་ཅིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་འདྲ་གི་བརྒྱུད་རིམ་དེའི་ཁྲོད་ནས་ང་ཚོ་བོད་པ་ཚོས་ངེས་པར་དུ་བྱེད་དགོས་ཡ་ཅིག་ག་རེ་ཟེར་ན། ང་ཚོ་བོད་པ་ཚོའི་གནས་སྟངས་འདི་རིགས་ཅིག་ཆགས་བྱས་ནས་རྒྱལ་ཁབ་ཤོར་བའི་གི་གནད་དོན་དེ་ཅིག་རྒྱུ་དང་རྐྱེན་མང་པོ་ཅིག་ཡོད་པ་རེད། རྒྱ་ནག་གིས་ང་ཚོ་བོད་ལ་ཡ་བཙན་འཕྲོག་བྱེད་པའི་སྐབས་ལ་ཡ། བོད་མི་ཆོལ་ཁ་ཡོངས་ལ་ཡ་ཅིག་གོང་བུ་གཅིག་གྱུར་གྱི་ནུས་པ་མེད་བསྡད་པའི་སྐབས་ཅིག་ལ་ཡ། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཡང་སྐུ་ན་གཞོན་པའི་སྐབས་ཅིག་ལ་ཡ་གོ་སྐབས་དམ་འཛིན་བྱས་བྱས་ནས། བོད་མི་ཡོངས་རྫོགས་ཅིག་མཐུན་སྒྲིལ་གྱི་དམ་འཛིན་མེད་པའི་སྐབས་ཅིག་ལ་ཡ་གོ་སྐབས་དམ་འཛིན་བྱས་ནས་ཤོར་བ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོའི་རང་དབང་གི་བདེན་མཐའ་དེ་མྱུར་ནས་སེལ་དགོས་ཀྱི་ཡོད་པ་ཡིན་ན། ཕར་ཤོར་བ་དེ་ཡང་ང་ཚོ་བོད་པ་ཚོ་མཐུན་སྒྲིལ་མེད་པའི་ཐོག་ནས་ཤོར་བ་ཡིན་དུས། ཚུར་ལེན་པ་དེ་ཡང་ང་ཚོ་མཐུན་སྒྲིལ་བྱས་ནས་ལེན་དགོས་ཡག་གི་གནད་དོན་ཞིག་ཆགས་བསྡད་ཡོད། དེའི་གི་གནད་དོན་དེ་ང་ཚོ་བོད་མི་རྩམ་ཟན་ཡོངས་རྫོགས་ཀྱིས་ཤེས་དགོས་ཡག་ཅིག་དང་ནི་བྱེད་དགོས་ཡག་ཅིག་དང་ནི་ད་ལྟ་ནས་འགོ་བཙུགས་ནས་ལས་དགོས་ཡག་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་པ་ཡིན་དུས་དེ་རིང་གི་ཨ་ནི་དུས་ཚོད་དེ་ནས་བཟུང་སྟེ་ང་ཚོ་བོད་པ་ཚོས་ཀྱི་རྒྱ་ནག་གུང་ཁྲན་ཏང་གིས་ཐབས་ཇུས་ཡོད་ཀྱི་རྩ་དོན་བཏོན་བྱས་ནས། ཆོལ་ཁ་དང་ཆོལ་ཁ་ཡི་བར་ལ། ཆོས་ལུགས་དང་ཆོས་ལུགས་ཀྱི་བར་ལ་ཡ། ཆབ་སྲིད་མི་སྣ་དང་ཆབ་སྲིད་མི་སྣ་གི་བར་ལ་ཡ། བོད་མི་རྒན་གཞོན་ཚང་མའི་བར་ལ་ཡ། མི་རྒྱུ་ཟོག་གསུམ་བཏང་ནས་དཀྲུག་ཤིང་གཏོང་གི་ཡོད། མངོན་སུམ་འཛེམ་མེད་ཀྱིས་གཏོང་གི་ཡོད། དེ་ང་ཚོས་ཤེས་དགོས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་དེ་གའི་ཡོངས་སུ་རྫོགས་པ་དེ་མཚམས་བཞག་བྱས་ནས། ང་ཚོའི་བདེན་པའི་འཐབ་རྩོད་དེ་སེལ་ཐུབ་ཀྱི་རེད་ལ། དེ་རིང་འདིར་འདུ་འཛོམས་བྱེད་མཁན་གྱི་བོད་པ་ཚོའི་གི་སྙིང་སྟོབས་དང་བློ་སྟོབས་ལ་བལྟས་པ་ཡིན་ན་སེལ་ཐུབ་པ་དེ་རྒྱུ་མཚན་ཅན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་མཐའ་སྡོམ་ངས་ཞུ་ཡ་གཅིག་ལ་ཡ། བོད་མི་རིགས་ཀྱིས་ད་ལྟ་བར་དུ་རྒྱ་ནག་གི་གདུག་རྩུབ་དེའི་འོག་ལ་ཡ་དཔའ་ངར་ཞུམ་མེད་ཀྱི་ཐོག་ནས་འཛིང་པ་རེད། ད་དུང་ཡིན་ན་ཡང་ལོ་ག་ཚོད་འཛིང་དགོས་ཀྱི་ཡོད་ན། ཟླ་བ་ག་ཚོད་འཛིང་དགོས་ཀྱི་ཡོད་ན། འཛིང་ཡག་གི་སྙིང་སྟོབས་དང་བློ་ཁོག་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།